ངོ་མ་གི་དུས་རབས་21པའི་སྐབས་འདི་འཛམ་བུ་གླིང་མི་མང་ང་ཁ་རྩང་དེ་རིང་ཞི་བདེའི་ལམ་ཁ་འདི་མོ་ཟིག་ག་བྱུང་འགྱོ་གི། འོ་ད་འདི་མོ་ཟིག་འགྱོ་གི་དུས་ད་ཚོ་ད་ཆི་ཟེར་ཟིན་ད་ཞི་བདེ་གི་དགའ་མཁན་གི་མྱི་ཚོ་རེད་དྲ་ར་དྲང་བདེན་ལ་རྒྱབ་སྐྱོར་ཡེད་མཁན་གི་མྱི་ཚོ་ཚང་མ་ཐམས་ཅད་པོ་ད་སོང་ནས་བྱུང་བ་དེ་བཞག་གི་འཛིན་བཟུང་བྱས། ཡང་ན་གསར་འགོད་པ་དེ་ཚོ་འཛིན་བཟུང་བྱས། ར་བོད་གི་ནང་ཡོང་གི་མ་འཇུག་ག་བྱས། དེ་མི་ཚད་གི་ཡོང་ནས་བྱུང་བ་ང་ཚོ་ཚང་མ་གི་ཅིག་གསར་འགྱུར་བརྒྱུད་ལམ་ཅིག་སྐད་ཆ་ཟིག་བཤད་གཏོང་ནོ་དེ་ཚོ་སོང་ནས་འཛིན་བཟུང་བྱས། དེ་ཚོ་སོང་ནས་བྱུང་བ་གཅར་རྡུང་སྐོར་གསུམ་ཉོ་གི་བྱུང་བ་འདི་མོ་ཡིན་ན་ད་དངོས་གནས་དྲང་གནས་གི་ཅིག་སེམས་གི་ནང་ལོགས་ཟིག་ན་ད་ཅིག་ཞིག་ཞིག་ཞིག་ཅིག་བཤད་ས་ཟིག་ག་ཅིག་མ་ཐོན་ན་ད་བཀོད་པ་ཐབས་ཤེས་ཡོད་བ་མ་རེད་མ་གཏོགས་གི། བཤད་ས་འདི་མོ་ཟིག་ག་ཐོན་སོང་ན་ད་རང་རང་གི་སེམས་གི་ནང་ན་སྡུག་ཡོད་ནོ་རེད་དྲ། རང་རང་འདི་མོ་ཟིག་རེ་བྱུང་ཞིག་བསོད་ལ་རེ་བཏང་ནས་ཡོང་བའི་འདི་མོ་ཟིག་ཡིན་ནོ་འདིའི་རྒྱུ་མཚན་གནས་ཚུལ་པོ་ད་ཞིག་གསལ་བོ་གསལ་བོ་ཟིག་ད་འཛམ་གླིང་མི་མང་ང་དྲིལ་བསྒྲགས་ཡེད་དགོས་གི། འཛམ་གླིང་མི་མང་ང་ཁྱབ་བསྒྲགས་ཡེད་དགོས་གི། འཛམ་གླིང་མི་མང་གི་ཤེས་ནི་ཟིག་གི་མི་ཚད་གི། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན། འགྲོ་བ་མིའི་ཐོབ་ཐང་ཡིན་ན། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན། གཙོ་བོ་དེ་ཚོ་ཚང་མ་ཐམས་ཅད་པོ་གི་བོད་ནང་གི་ཞིག་གི་གནས་ཚུལ་ངོ་མ་ཟིག་ཤེས་ན་ཆི་ཟེར་ན་རྒྱ་ནག་ག་མ་ར་བཟུང་ཟིག་གི་འདིའི་ཐོག་ནས་འདི་ནས་མ་ར་གནོན་ཤུགས་ཟིག་སྤྲད་འཇོག་འདིའི་ནང་ནས་འདི་དམར་གསོད་ཡེད་གོ་ནོ་མཚམས་འཇོག་ཡེད་རྒྱུ། འདིའི་ནང་ནས་འཛིན་བཟུང་ཡེད་གོ་ནོ་འདི་མཚམས་འཇོག་ཡེད་རྒྱུ། དེའི་མི་ཚད་གི་སོང་ནས་བྱུང་བའི་ད་འོ་བཟུང་ཟིག་གི་ཕྱི་ནང་ང་ཡོང་བའི་བ་གོ་མེད་ནོ་འདི་ཚོ་ཐམས་ཅད་པོ་འདི་ཚོ་མཚམས་འཇོག་ཡེད་ནས་བྱུང་བའི་དེ་བཞག་གི། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་མཉམ་གཅིག་ཏུ་ཡོང་ནས་བྱུང་བའི་དེ་བཞག་གི། ད་གྱེས་ཁ་ཟིག་ཡེད་ནས་བྱུང་བའི་དེ་བཞག་གི། བོད་དོན་དང་རྒྱ་བོད་གཉིས་ཕན་གྱི་སྒོ་ནས་བྱུང་བའི་རྒྱ་དང་བོད་གཉིས་ལ་ཕན་པ་ཡོད་པའི་སྒོ་ནས་བྱུང་བའི་ད་འགྲིག་མཐུན་ཡོང་ནས་རྒྱལ་བ་རིན་པོ་ཆེ་ཕྱིར་ར་གདན་འདྲེན་ཞུ་རྒྱུ་འདི་ད་ཆི་ཟེར་ན་ད་མང་ཚོགས་མང་ཟིག་གི་ད་རེ་བ་ར་འདོད་པ་རེད།